Welcome back to Deep Platform. Please subscribe. གི་ལྷ་མོ་ངས་ཆོག་རྫོགས་ཨ། ང་གསལ་པོ་ཕ་དགའ་བསྡད་ས་དེ་ཆ་ལ་ཁོ་ཨེ་ན། དེ་ཆ་མེད་ན་དེ་ཆ་ས་མི་འགྲོ་རེད་བསམ་བདེ་སྐྱིད་དེར་ཐོ་ལ་མ་འཛོམས་པ་ལ་ཡ། ཀྱི་རྒྱུ་མཚན་ཆི་མ་ནམ་ཉི་མ་ཤེས་ལེ་ཏོ་ད་ང་ཏོ་ཁ་ཚང་ཏོ་ར་འོན་ཏོ་ཆག་གི་སྐྱོར་ལེ་འགྲོ་ཕ་ད་ངས་ཆོག་སྐྱོར་སོང་ལི་མ་ཆི་ལི་ཆ་རྫོགས་ལ་མེད་དེ་ག་ད་རྫོགས་གོ་འདི་ནམ་ཉི་མ་ཤེས་ལེ་ད་ཁ་བྲལ་འགྲོ་རེད། བ་ཆོག་གོ་རེད། ལོ་ལ་མི་དགའ་མི་ཆ་འདོག་གོ་ལོ་རེད། ང་གསལ་པོ་མ་ཕ་དགའ་མ་བསྡད་ན། ཚོར་ལ་གསལ་པོ་མ་དགའ་འདུག་མ་འདན་ཞོག་འདུག་མ་བརྩེ་བ་ཞོག་འདུག་མ་ད་དེ་འདྲ་མི་ཆ་འདོག་གོ་རེད་ལྷ་ཡ། ཚོར་ལ་གསལ་མོ་མ་དགའ་འདུག་མ་སེ་ངས་ཆ་ཤེས་ང་ལ་ངོ་ཤེས་མེད་ལྷ། ཁྱོད་ལྟོ་གོན་ཆ་དྲིས་ཐུང་ལ་ལྷ་ངས་ངོམ་ཚོ་ལ། ལྷ་ཡ་ངས་སྐད་ཆ་བཤད་ས་ས་ཡིན་ནས་ལྷ་ཡ། རེད་སོ་མ་རེད་སྤུན་ཟླ་རྣམ་པ་ལྷ་ཡ། ནས་བྲག་ཁ་ནས་བུད་མེད་ཁྱོད་མཚམས་ས་ད་དེ་ལ་ཕ་རྫུས་ང་ལ་དུས་རྫོགས་མ་འདོག་ཁྱོད། དེ་ད་སྔ་མ་བག་ཆགས་འགྲོ་ཆེ་ཡིན་ན་དུ་ཁྱོད་ད་རུང་སྲིད་ཀྱི་འོ་ཙ་འདྲེ་དྲིན་ད། ཨ་ཡོ། བ་ཆོག་གི་ང་ངོ་ཚ་འདི་ད། བ་ཆོག་གི་ད་ར་མི་འདྲ་དགེ་ས་ད་གི་རྒྱ་མ་སྤུན་ཟླ་རྣམ་པ། ཀོ་ཤོན། ཆང་འཐུང་དེ་དོན་དག་ཆེ་མི་ཡེ་ཤེས་ཉི་མ་ཕ་དམ་པ་ཁྱེད་ཚོ་གི་ཡེ་ཤེས་ཉི་མ་ཆང་གི་བཟི་བསྡད་ན་ད་དོན་དམ་པ་ཆང་གི་བཟི་ལ་མ་སྤྲོད་འདོད་མ། ཁ་ཆང་འཐུང་བསྡད་ན་ཁོ་བཟི་ལ་མ་ལྷ་ཡ་ང་ཀླད་པ་བཟའ་རྒྱབ་དེ་མ་ཀླད་པ་བཟི་ལ་མ་སྤུན་ཟླ་རྣམ་པ། འོ་ལེ། ངས་དུ་ཨ་ཆོ་འཇིག་རྟེན་མི་རེད། གལ་སྲིད་ང་བསམ་བཟང་ལ་དགའ་ཧ་མེད་ད་ང་གཉིས་ཨུ་རུ་ཕ་ཚ་རེ་རོ་བས་དེ་བསམ་རེ་རེ་གི་རྣམ་པ་རེ་ཆགས་འདུག་ན་ད་ང་ཨ་ཧོ་རེ་རིག་ལ་འོ་མ་ཤོད་འགྲོ་ཅི་བས་དོ་རེད། དེ་མེད་ང་འཇིག་རྟེན་འདི་ཐོག་ལ་ངོ་དུག་རྫོགས་ལེ་ཁྱོད་དུག་ད་དེ་ཚོར་མ་དགའ་ན་ཁྱོད་ཕ་དགའ་བསྡད་ན་རྒྱུ་མཚན་ཆེ་ལ་མ་ཟེར། རྒྱུ་མཚན་མི་ན་དགའ། མི་ན་དགའ་དེ་ལས་ད་ང་བས་མི་དགའ་ཟེར་ནས་འདྲ་སི་ཆ་མ་ར་དེ་འདྲ་ཁྱོད་ད་ཕ་ཡ་ད་ཁྱོད་དགའ་དེ་ད་རེད་དེ་ཚོར་ལ་མ་དགའ་དེ་དེ་ནི་ཨོ་རི་ཧོ། པ་ཁྱོད་དེ་པ་ཁོ་ད་ཁྱོད་ད་ས་ལ་མི་མགོ་སྟོང་ཕྲག་གསུམ་བཞི་ཚོ་ཧོ་ལེ་ཨ་ན་ལ་མི་མགོ་སྟོང་ཕྲག་བརྩེགས་ཚོ་ད། ངས་ཁྱེད་ཀྱི་ལ་འདྲ་ཨ་ལི་སྐད་ཆ་རེ་བཤད་པ་ཆོག་གོ། ཨོ་རེ་ཨོ། ཨོ་སི་འདན་རེ་རྒྱོབ་བསམ་ནོ་རེ་དང་འདན་རེ་རྒྱག་གི་ནི། ད་ང་ཕ་ས་པོ་མི་དགའ་བསྡད་ས་རེ་གི་ཆ་ལ་འདོག་དགོ་ན། ནམ་ཉི་མ་ཞིག་ལ་ཁ་བྲལ་ནས་འགྲོ་རྒྱུ་ཡིན་རྒྱུ་དུ་བསམ་བློ་གཏོང་འདུག་དེ་ནི་ཆ་འདོག་དགོ་རེད་ལྷ་ཡ། ད་ཁོ་ཁྱེད་རྫས་ཡོང་ན་ཏོ་ད་ཁྱེད་སུ་བའི་སྤྲུལ་གི་ཟིན་སུ་བའི་ཨོ། ད་ཁོ་གཡོག་རྒྱོབ་གི་ཟིན་གཡོག་སུ་མི་འདུག་ད་ཁོ་ཁྱེད་རྫས་ད་ཁོ་ཧྥོ་ལོ་སང་ང་ཁྱེད་བིན་དོར་སམ་རེད་དེ་ཉིན་ཚད་དགོང་ཉིན་གཉིས་དགོང་ཉིན་ཚད་ཤོག་རྒྱ་ཉིན་ཤོག་རྒྱ་དེ་བ་ལ་མ་ལྷག་མ་ཡ། དེ་བ་འགྲོ་རྒྱུ་ཡོད་ལ་མ། ནང་ཉི་མ་ཞིག་ལ་ཁ་བྲལ་ནས་འགྲོ་དགོས་ལེ། ཁྱོད་བ་དོ་རིགས་སུ་མ་རེད་ལྷ་ཡ། རེད་སོང་མ་རེད་སྤུན་ཟླ་རྣམ་པ་རེད་སོང་མ་ཐམས་ཅད་གང་གི་དང་པོ་རྒྱབ་པོ་ཆོག་ལ་ལས་ཀྱི་དྲིན་ནི་དེ་གི་ལྷ་མོ་མོ་བསམ་བཟང་ལ་དགའ་ནས་ཤོར་འགྲོ་ར་བསམ་བཟང་གི་ཚུལ་དགའ་ཧ་མེད་རེད། ཨོ་ད་ཡེ་ཤེས་ཉི་མ་མཛད་ལས་འདྲ་ཧི་ཨེ་ཡོང་དྲིན་ན། ད་ངེད་གཉིས་ཆ་འདུག་གི་སྐབས་སུ་ལ་ད་ངས་ཕུ་རུ་སྤྲི་རྒྱན་མཁྱེན་ས་འགྲོ་འདུག་གི་རེད། ལྷ་ངའི་ངོམ་ཚོ་ལ། ང་གི་ལས་ཀ་རེ་རེ་ལས་ལས་ནི་མཛད་ནི་མ་མཛད་ནི་མཉམ་ལས་མཉམ་འཁྲབ་རྒྱོང་འདུག་གི་རེད། ང་དེ་ཡ་ད་དེ་འདྲ་མ་ཆ་དགའ་ལ་མ་དེ་ཨ་ས་ཀྱི་ཚོ་ལ་ཁ་ཆོག་ཨ་ཡོ་དེ་ནི། དགའ་དུ་དགའ་ཚོ་མ་ཟན་སྡུག་ལས་རྒྱབ་རྒྱབ་ཁ་ལ་འུ་ཚོ་ལས་དེ་འདྲ་མ་ཆ་དགའ་ལ་མ། ལ་མ། རྩ་ཚོ་འདན་འགྲོ་ད་ཆ་ཁོ་ཕ་མིན་ན་ཆ་ཕ་ཁོ་མདོག་འདུག་མ་ར་འུ་ནི་དྲ་ལས། དེ་ན་ཁོ་ཚེ་ཞོ་དེ་ཞོ་དེ་འཇིག་རྟེན་པ་ང་ཁ་ལ་ཨོ་ཨ་ན། ཚེ་ཨེ་དེ་མ་རེད་ད་སྣུམ་ཐབས་ཆག་རེ་སྤྲོ་དགོ་ཧོ་ན་ཨེ་གན་ག་ངས་སྤྲོ་ང་ཁ་འདུག་ང་ཨེ་ཚོ་འཇོག་འདུག་མི་ཅི་འདི་དོན་དག་མི་མ་ལ་ཁོ་ལོག་གི་པར་དེ་ལས་འགྲོ་རིག་བོ་ཆོག་གི། ད་མ་རྫོགས་ར། ངས་ཅོག་རྫོགས། ད་དོན་དག་ཨ་རེ་འདྲ་ཁྲིད་ཚར་དེ་རེད། འདྲ་འདྲ་སྤུན་ཟླ་རྣམ་པ་ལྷ་ཡ། ང་ཚ་ཁོ་ན་ལ་སྐད་ཆ་བཤད་འདྲ་མི་འདྲ་མཛད་འདི་ན་ཁྱེད་རྒྱུ་མཚན་ཡོད་མ་ངས་ངོ་མ་རྫོགས་ལ། ཁོ་གི་རོགས་པ་དོན་དག་ལ་སྒོར་མོ་དང་ཁ་རྒྱག་དེ་ལ་དེ་ངས་ཤེས་དགོས་མ་འགྲོ་བ་སེམས་ཅན་གི་ཤེས་རེད། དེ་ནས་ཁྱོད་ང་དེ་ན་ད་ངའི་ལ་ཁྱེད་གི་དེ་འདྲ་མ་གི་བློ་ཁེ་ཧི་མེད་ཡིད་ཆེས་ཧི་མེད་རང་ཚ་ང་ལ་རྩེད་མོ་རྫོགས་འདུག་ལ་ཤེས་ངས། གང་ལྟར། རྩེད་མོ་རྫོགས་ལ་མ་རྫོགས་ར། བུ་ཆོག་འདི་པ་གི་སྐོར་རྩེ་ད་ནི་ཁྱོད་གི་སྔ་བའི་སྐྲ་རྩེ་གང་ང་གི་སྔ་བའི་ད་ཁོ་ང་གཉིས་ད་ཉི་མ་དེ་ཉིན་མི་མི་ཚོ་ཐུག་ལ་མ་ཇོ་བོ་རོང་པོ་ཡང་ངས་ཐོག་གི་སྐད་ཆ་དྲང་པོ་དྲང་རྒྱ་ཚད་བཤད། རྫ་ཐོག་ནི་ས་ནང་ཆེན་ལ་སོང་ནས་རང་མེད། མི་སྡུག་ག་རེ་ཡིན་ནི་དེ་ལམ་ཁ་ནི་ཁྱོད་རྒྱབ་རྒྱབ་ཁྱོད་ལི། ངས་ཁྱོད་འདྲ་མི་འདྲ་ཅི་ཟེར་སོ། རྒྱ་རྒྱབ་ཚོ། རྒྱ་རྒྱབ་ཚོ། ས་ཁ་འདི་ལས་ལི། དགའ་དོ་བླ་མ་དཀོན་མཆོག་བ་ཆོག་ཁོ་རེད། མི་སྡུག་ག་རེད་ནི་ངོ་མ་ལས་ཡོད་ངས་ཚོ་ཆོག་དེ་ནས་ངས་ཆོག་པ་སྐད་ཆ་ཚད་མི་ན་ནོ་ང་བཀའ་དྲིན་ཆེ་བཀའ་དྲིན་ཆེ་ཀྲོང་དུ་ཉི་མ་ས་ལས་ནི་ཧུང་ད། ངས་ཚོ་ཡི་ཤི་ཉི་མ་ང་ང་བའི་དྲག་རྩེ་ཡིན་གོ་ངས་ངོ་མ་རྫོགས་ལས་ང་གཉིས་དེ་ཐེ་གོ་ཕ་ཚི་དེ་འདྲ་མ་རེད་མེད་དེ་ད་ང་བའི་ཆོག་བསམ་ནོ་བཏང་དེ་སྨྱོ་ཚ་ལས་ཆོག་དགའ་དོ། དེ་ག་ང་གི་བསམ་བློ་གཏོང་མྱོང་ཨང་ཁྱེད་ཁོག་མེད་དེ་མ་རེད་ལས་མི་ཚེ། ཁྱེད་ད་ང་གི་བསམ་བློ་གཏོང་མྱོང་ལྷག་མྱོང་དེ་ཀུན་ནས་བསམ་བློ་གཏོང་མྱོང་། ཨ་ཡོ་ད་ཁོ་ངོ་མ་ད་ལྷག་སོང་། ལྷག་མྱོང་ཡ། ཁ་ཙམ་སོང་ཡ་ཡ། ཁྱེད་གཉིས་ངས་རྫོགས་ཨ། ཁྱེད་གཉིས་བར་ལ་100%ཐམ་པ་གི་འབྲེལ་བ་རེ་མེད། ཁྱེད་གཉིས་བར་ལ་ད་ཁོ་འབྲེལ་བ་དེ་ཆད་དུ་བསམ་ཉིན་མོ་ང་གི་ཁྱོད་གི་དེ་ཡིན་ད་ལ་རྫོགས་གི་དེ་ཁྱེད་བས་གི་ཐོག་ན་བས་ན་ང་ཁྱི་མི་སྐྱོང་། ཁྱེད་རེད་ང་སྔས་མ་དགའ་མྱོང་ད་ཧ་ང་ད་དགའ་དེ་རྫས་ཤ་ལྷག་ཁེར་མ་མི་ནོ་ཡ་ངོ་མི་ཚ་ཡ། བུ་ཆོག་ཁོར་ཡ། ཁྱི་ང་དང་ད་ཁྱི་བས་གོ་བས་ཐ་ཨེ། ཨོ། ད་མི་གི་ཁྱོད་སྡུག་པ་དེ་རུ་རྫོགས་རེད། ངས་རྫས་ར་ངའི་ཨ་ཧོ་ཐམས་ཅད་ཁ་ལ་ལྟ་རྒྱུ་མ་ཁྱོད། སྤྲོད་ཚད་དུ་ན་ཚུར་སྤྲོད་དགོས་ཚད་དུ་ན་ལ་ཕ་སྐྱེ་ཁྱོད་སྡུག་པ་ཅན་ང་ཉག་ཁ་ལ་ཡོད་ད་ཉིན་དུང་ལས་མི་བུ་ཚ་དགོས་ས་མེད་དྲ་དུ་ད་ཉག་ཁ་ལ་ད་ ཨོ་ཁེ་ཨེ་རེད་འཇིག་རྟེན་ཐོག་ལ་མི་འཇིག་ལས་ཁྱོད་དྲ་བསམ་དུ་མེད་ལ་འཇིག་རྟེན་སྐྱེས་པ་ཕོ་ཟླ་ཚིག་གི་རྫོགས་ཤེས་རེད། ཁ་བདེ་རེད། ཁྱེད་ལ་རེད་དུད་འགྲོ་མ་བཙལ་ན་རང་ཚ་བུ་མོ་ར་ཤོང་འོང་གི་བས་དེའི་ཐོག་ལ་སྦྱོང་མ་རེད་ར། ག་ད་ཁྱོད་མགོ་བཙོག་འདུག་ན་མགོ་བཙོག་ག་ན་རྒྱོབ་ཏུ་སོང་ཟེར་ན་ང་ནི་ད་ར་ར་བའི་ནང་འགྲོ་ས་རེད། བདེ་འགྲོ་ཐབས། མ་ཚོགས་ལ་ཡ། ངས་རྫོང་འོ་མ་རྫོང་གི་ཟླ་ཚིག་གི་སྡེ་དགེ་ལྷ་མོ་རྫས་ལས་བདེན་པ་རེད། ད་ཁྱོད་ཨ་ཧོ་ཐམས་ཅད་བློ་ཁེལ་མི་དགོས་ཡིད་ཆེས་མི་དགོས་རྫོང་གི་ཟླ་ཚིག་གི་འཐེན་མེད་རེད་རྒྱབ། ཡེ་ཤེས་ཉི་མ་ཁོ་ངའི་རྒྱབ་ལ་ཆད་ལས་ཐབས་མི་ཐབས་རྫོང་འདི་རྒྱུ་དེ་བདེན་རེད་རྫོང་ནི་ཚང་མ་གི་འཐེན་མེད་རེད་རྒྱབ་ཡ། ང་འཇིག་རྟེན་འདི་ཐོག་ལ་ངའི་རྫས་ལ་ཆེས་རྫོང་ལ་མེད་བློ་དྲི་ས་ཧྥུན་སི་ཡིན། སྙིང་གཏམ་བཤད་ས་ཧྥུན་སི་ཐམས་ཅད། ཨོ་ཁེ། Thanks for watching.